ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དུས་ཚོད་རིང་པོ་རྗེས་ལ་ཨ་ནི་བརྙན་ཐུང་བཟོ་ཡ་རག་མ་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། ག་རེ་བྱས་ནས་བཟོ་ཡ་རག་མ་སོང་ལབ་ན་ང་ཚོ་གཉིས་སྒེར་གྱི་དོན་དག་ཆེན་པོ་ཅིག་སྒྲུབ་ཡ་ཡོད་རེད་ཡ། ཨོ་འདིའི་ཆེད་དུ་ཨ་ནི་ང་ཚོ་ཉི་མ་མང་པོ་ཅིག་ལ་ཨ་ནི་སྒེར་གྱི་དོན་དག་སྒྲུབ་ཡ་ཆེད་དུ་བཀག་ཅིག་བྱས་བསྡད་ཡ་ར། ཨ་ནི་དེ་ང་ཚོ་གཉིས་ཀྱི་སྒེར་གྱི་དོན་དག་དེ་འགྲུབ་མ་སོང་ར། ཨ་ནི་ཁ་ལོ་ད་བརྙན་ཐུང་པའི་མཉམ་དུ་བཟོ་ཡ་རག་མ་སོང་ར། ཨ་ནི་དེ་བྱས་ནས་ང་ཚོ་གཉིས་དེ་བློ་ཕམ་པོ་ཡོད་ར། ཨ་ནི་སྒེར་གྱི་དོན་དག་དེ་པའི་འགྲུབ་མ་སོང་ནས་བརྙན་ཐུང་པའི་དུས་ཚོད་རིང་པོ་ཅིག་ལ་བཟོ་ཡ་རག་མ་སོང་ར། ཨ་ནི་གཞན་པ་ག་རེ་ལབ་ཡ་ལབ་ན་ད་ལྟ་ཉེ་ཆར་འདི་ངེད་ཀྱི་བི་ཌི་ཡོ་ནང་ལ་ང་ཚོ་གཉིས་ད་ཁ་ཟས་བཟོས་ཡོད་རེད་ཡ། རེད་རེད་རེད། ཨ་ནི་ཁ་ཟས་160་70་བཟོས་ཚར་རེད་ཡ། པེ་ཀིང་པུ་ར་བྱས་ཚར་རེད། ཨ་ནི་ཨོ་ཌར་མངགས་མཁན་ཡོད་ན་ཨོ་ཌར་མངགས་རོགས་བྱེད་ལབ་ནས་ང་ཚོ་གིས་ཁྱབ་བསྒྲགས་བྱས་ཚར་ར། རེད་རེད་རེད། ཨ་ནི་ད་ལྟ་བར་དུ་སུ་གང་ཅིག་གིས་ཨ་ནི་ཨོ་ཌར་དང་ཨ་ནི་ག་རེ་ཞིག་སླེབས་མ་སོང་ར། ཨ་ནི་ན་ནིང་ལོ་འགྲོ་ཡོད་ན་ང་ཚོ་གཉིས་ལ་ཨོ་ཌར་དང་ཨ་ནི་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་བྱས་སོང་ར། ཨ་ནི་ད་ལོ་ང་ཚོ་གཉིས་ལ་རྒྱབ་སྐྱོར་ག་རེ་ཞིག་སླེབས་མ་སོང་ད་ལྟ་ཡ། ཨ་ནི་དེ་འདྲས་སོང་ཙང་ང་ཚོ་གཉིས་དེ་བློ་ཕམ་པོ་བྱུང་སོང་ར། བྱུང་སོང་བྱུང་སོང་། ཨ་ནི་ཚོང་ཁང་བ་ལ་ཡིན་ན་འདྲ་སུ་ཡིན་ན་འདྲ་ང་ཚོ་གཉིས་ལ་ད་ལྟ་ཨོ་ཌར་སླེབས་མ་སོང་ར། ཨ་ནི་ད་བློ་ཕམ་པོ་བྱུང་སོང་ར། ཨ་ནི་མཉམ་དུ་ང་ཚོ་ལ་ཀོ་མེན་སྡུག་ཅག་དཔེ་མང་པོ་སླེབས་འདུག་ར། འདུག་འདུག་འདུག། འདི་ངེད་ལ་ང་ཚོ་གཉིས་མོ་ཊ་བཙོང་དུས་སྐབས་དུ་ཨ་ནི་མོ་ཊ་ཁྱབ་བསྒྲགས་བྱས་ར། ད་ང་ཚོ་གཉིས་ཀྱིས་བཙོང་ཡ་ཡིན་ལབ་ནས་ཨ་ནི་ཀོ་མེན་སྡུག་ཅག་དཔེ་སླེབས་འདུག་ཡ། འདུག་འདུག་འདུག། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་གཉིས་ད་དེ་བི་ཌི་ཡོ་དེ་ད་ཡུ་ཊུབ་བཟོ་ཡ་དེ་ནི་ང་ཚོ་གཉིས་མཚམས་བཞག་དགོས་བསམ་སོང་ར། ང་རང་གཉིས་དེ་སེམས་པ་སྐྱིད་པོ་མེད་པ་ཆགས་ར། ཨ་ནི་ཆགས་ཀྱི་འདུག་ཨ། མཚམས་མཚམས་སེམས་ཤུགས་མར་ཆག་གི་འདུག་ར། ཨེ་འདྲ་འདྲ་ཆགས། ཨ་ནི་ང་ཚོ་གཉིས་ད་བི་ཌི་ཡོ་བཟོ་ཡ་མཚམས་བཞག་དགོས་འགྲོ་ལབ་ཡིན་ར། ད་བི་ཌི་ཡོ་བཟོ་ཡ་མེད་ཡུ་ཊུབ་བཟོ་ཡ་མེད་ད་གཡུག་བཞག་ཡ་འགྲོ་ཡ་ང་ཚོ་གཉིས་ཆ་ཨེ་འདྲ་འདྲ་ཆགས་སོང་ཡ་ང་ཚོ་ཡོད་ཡ། ཨ་ནི་ཀོ་མེན་སྡུག་ཅག་བྲིས་མཁན་དེ་ཚོ་གིས་ནི་ང་ཚོ་གཉིས་ལ་འདི་འདྲའི་ཀོ་མེན་བྲིས་དུས་སྐབས་དུ་ཨ་ནི་བསམ་བློ་ཡག་པོ་ཞིག་བཏང་ཡིན་ད། དང་པོ་ཡུ་ཊུབ་གཡུག་དགོས་བསམ་སོང་ར་ཚེ་རིང་། ཡུ་ཊུབ་གཡུག་ཨ་ནི་ང་ཚོ་གཉིས་ད་ལས་ཀ་གཞན་པ་འདྲ་བོ་བྱེད་དགོས་བསམ་སོང་ར། ད་ཁ་ལོ་ད་ཀོ་མེན་སྡུག་ཅག་བྲིས་མཁན་དེ་ཚོ་གིས་ཨ་ནི་དེ་འདྲ་བྲིས་དུས་སྐབས་དུ་ང་ཚོ་གཉིས་སེམས་ཤུགས་མར་འཕར་སོང་ཡ། ག་རེ་བྱས་ནས་གཡུག་དགོས་རེད་བསམ་སོང་ཡ། སེམས་ཤུགས་ཆག་སོང་ད། རེད་རེད་རེད། ཨ་ནི་རྗེས་ལ་བསམ་བློ་ཅིག་གཏོང་དུས་ཨ་ནི་སེམས་ཤུགས་འཕར་སོང་། སེམས་ཤུགས་འཕར་སོང་། ཁོང་ཚོས་ཀོ་མེན་སྡུག་པ་བྲིས་དུས་སྐབས་དུ་ང་ཚོ་གཉིས་ཁོང་ཚོ་གི་མདུན་ནས་འདི་ལས་ཡག་པ་ཡར་རྒྱས་གཏང་དགོས་བསམ་སོང་ར། ང་ཚོ་གཉིས་ལོ་མང་པོ་དཀའ་ལས་རྒྱབ་རྒྱུ་གི་ད་ལྟ་འབྲས་བུ་དེ་རེད་ར་ཡུ་ཊུབ་རེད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 ། ཨ་ནི་ཡུ་ཊུབ་ལ་བཟོ་ཡ་ལས་སླ་ཅང་ཡོད་མ་རེད། ད་མི་ཚང་མ་ཡུ་ཊུབ་བཟོ་ཡག་པོ་ཆགས་ན་ཨ་ནི་ཚང་མ་སག་སེས་ཕུལ་ཆགས་ཡོད་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་སེམས་ཤུགས་འཕར་ནས་ཡུ་ཊུབ་བཟོ་ཡ་གཡུག་ཡ་མེད་ར། མུ་མཐུད་ནས་བཟོ་ཡ་ཡིན། ད་དུང་ཡར་རྒྱས་བཏང་ཡ་ཡིན། ཡར་རྒྱས་བཏང་ཡ་ཡིན། ད་ལྟ་ང་ཚོ་ལ་ད་སབ་སི་ཀ་རའི་བར་15000་ལྷག་ཙམ་ཡོད་རེད་ཡ། འདི་ནང་གི་བརྒྱ་ཆ་95་ང་ཚོ་གཉིས་ལ་དགའ་ཉེ་རེད་འདོད་རེད། རེད་རེད་རེད། ཁོང་ཚོ་ལ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ང་ཚོ་གཉིས་ལ་མུ་མཐུད་ནས་རྒྱབ་སྐྱོར་བྱས་པ་ལ་ཡ། ད་འདི་ང་ཚོ་གཉིས་ཧ་གོ་ཡོད། བརྒྱ་ཆ་95་ད་མི་ཡག་པོ་ཡོད་རྟགས་བསྟན་ཚར་ར། བརྒྱ་ཆ་5་འདི་སྡུག་ཅག་ར། ད་ཡོད་རེད་ར། མི་ཁོང་ཚོ་ལ་ག་ལབ་ཡ་ལབ་ན་ཁོང་ཚོ་ལ་ང་ཚོ་གཉིས་ལ་མ་དགའ་ནི་མ་དགའ་ན་གལ་མི་འདུག་ར། ང་ཚོ་གཉིས་ཁོང་ཚོ་གི་འགྲམ་ལ་ཡོད་ཨ་ནི། སག་སེས་ཆགས་ཐུབ་པ་བྱས་ར། གྲུབ་འབྲས་སྟོན་ཡ་ར། ཨ་ནི་དེ་ལ་ག་བྲིས་འདུག་ད་ལྟ་ངས་ཀློག་ཆོག་པ་བྱས་ར། ད་ལྟ་འདི་ལ་ང་གི་མོ་ཊ་འདི་བཙོང་ཡ་གི་འདི་བྱེད་དུས་ག་དུ་འོ་ལ་ཀོ་མེན་བྲིས་འདུག་ར། ཨ་ནི་ཀོ་མེན་སྡུག་ཅག་ནི་འདི་ར་ང་ཚོ་སེམས་པ་ཡིད་ན་ཡིད་དུ་ད་ཡ་ཁྱེད་རྣམ་པ་ཚོ་ཧ་གོ་མ་རེད་ཡ། མི་གཅིག་གིས་ཡ་འདི་ལ་སྒོར་མོ་500་མ་གཏོགས་རག་གི་མ་རེད་ལབ་འདུག་ར། ད་སྒོར་མོ་500་ལ་མོ་ཊ་རག་གི་རེད། ག་རི་རག་གི་རེད། སྒོར་མོ་500་ལ་དེང་སང་ཁ་ལག་ཡག་པོ་རག་གི་མ་རེད་དྲང་པོ་བཤད་ན། ག་རེ་ལབ་དགོས། དེང་སང་ཧང་གོ་དེ་འདུག་ཨ། ཧང་གོ་གོན་ཚར་ཆོག་ཅིག་ལ་སྒོར་མོ་500་ལ་ཡོད་རེད། ཨ་ནི་མི་གཅིག་གིས་ལབ་ཤག་སྒོར་མོ་1000་ཉི་མ་གཉིས་ལ་སྤྲད་ཐུབ་པ་བྱེད་ལབ་ཤག कुछ भी बोल देते हैं ལབ་ཡ་ཅག་རྒྱ་གར་ཁ་ལ་མ་སོང་ན་ར། ཨ་ནི་གཅིག་གིས་ཁ་ལ་དེ་འདི་ལ་ཤི་ག་རེ། སྒོར་མོ་8000། སྒོར་མོ་8000་མ་རེད། སྒོར་མོ་80000། 80000་ལ་མོ་ཊ་རག་གི་རེད་ད། མོ་ཊ་2020་གི་མོ་ཌེལ། ཁྱོད་ཀྱི་2020་གི་མོ་ཌེལ་ང་མོ་ཊ་འདི་འགྲོ་ཅིག་ཁྱེར་ད་ངས་ཁྱོད་ལ་200,000་སྤྲད་དགོས་ར། འོང་འདི། ཨ་ནི་ག་ལ་ཤི། དེ་འདྲ་བྲིས་ཤག་ཡ། ཨ་ནི་ཨེ་འདྲ་ག་བ་བྲིས་ཡ་རེད་ཡ། ང་ཚོ་གཉིས་སེམས་ཤུགས་རྦད་ཆག་ཡ་ཅོ་ཨ་འདྲ་འགྲོ་བྲིས་ར་ར། ཨ་ནི་ག་རེ་ཞུ་ཡ་ལབ་ན་ང་ཚོ་གཉིས་ཀྱི་མོ་ཊ་འདི་མི་གཅིག་གིས་ཉོ་ཚར་སོང་ར། ཁྱེད་རྣམ་པ་ཚོ་ད་ཀོ་མེན་སྡུག་ཅག་བྲིས་མཁན་འདི་ཚོ་ལ། ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། རེད་རེད་རེད་རེད། མོ་ཊ་འདི་18000་དང་100 200 500་འདི་ཚོ་རག་གི་འདུག་ང་མོ་ཊ་བཙོང་ཚར་ཡ་ར། མོ་ཊ་འདི་ལ་250,000་རག་སོང་ར། ཨ་ནི་ཁོ་རང་ཉོ་མཁན་འདི་གིས་ད་ལྟ་ང་ཚོ་རྩ་ལ་ཉར་བསྡད་ལ། རྗེས་མ་ཁྱོད་རང་མོ་ཊ་ཡ། ག་དུས་ཁོ་ལ་སྤྲད་སྙིང་འདོད་ན་དེ་དུས་སྤྲད་ལབ་སོང་། ད་ལྟ་ཁྱོད་ཁབ་རྩེ་ར་ཡར་མར་སྐྱེལ་དགོས་ད་དེ་འདྲས་སོང་ཙང་། ཁྱོད་ཚོ་གཉིས་བེད་སྤྱོད་བྱེད་ལབ་སོང་ར། མི་དེ་ལ་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཐུགས་རྗེ་ཆེ། ཉོས་ཚར་རེད། ང་ཚོ་གཉིས་མོ་ཊ་250,000ཁུག་སོང་ཡ། ཨ་ནི་ད་ལབ་ད་ཁྱོད་ཚོ་80,000་ལ་མོ་ཊ་རག་གི་རེད། ཨེ་འདྲས་ནག་པོ་ནག་པོ་བྲིས་འདུག་ར། ཨ་ནི། སྒོར་མོ་500་ལ་མོ་ཊ་རག་གི་རེད། སྒོར་མོ་500་ལ་མོ་ཊ་རག་གི་རེད། ག་རི་རག་གི་རེད། ག་རི་མོ་དེང་སང་ཧང་གོ་རྙིང་པ་བི་རག་གི་མ་རེད། སེ་ཀེན་ཧེན་ཌི་ཡ། ཨ་ནི་ཨེ་འདྲས་སྡུག་ཅག་སྡུག་ཅག་བྲིས་འདུག་ར། ཨ་ནི་ང་ཚོ་གཉིས་སེམས་པ་ཉོབ་ཏོ་ཆགས་ཡ་ཆགས། དང་པོ་ནི་ཁ་ལོ་བར་ད། ཁབ་སེ་སོགས་དཀའ་ལས་རྒྱག་སོ་སོ་གི་ཚོང་དེ་ཡག་པོ་འགྲོ་གི་ཡོད་མ་རེད། འདི་ག་ལ་ཁྱོད་ཚོ་གི་སྡུག་རུས་ངན་ཚིག་ལབ་ཡི་འདུག་ར། ཨ་ནི་ང་ཚོ་གཉིས་ཀྱི་དཀའ་ལས་རྒྱག་ནས་ཡུ་ཊུབ་འདི་ཡར་འགྲོ་རྒྱུ་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་སླེབས་སོང་ར། ཡིན་ན་ཡང་རྒྱབ་སྐྱོར་བྱེད་མཁན་ཡག་པ་དེ་ཚོ་གིས་ང་ཚོ་ལ་ག་དུས་ནས་ཡག་པོ་བསམ་བློ་བཏང་གི་ཡོད་ར། སྡུག་པ་ཁ་ཤས་ག་དུས་ནས་རྐང་པ་འཐེན་འབད་བརྩོན་བྱེད་ཀྱི་འདུག་ར། ཨ་ནི་འདུག་འདུག་ག་རེ་ཆོག་རེད་ལ། དེ་མ་རེད་ར། སོ་སོ་ལས་ཀ་སོ་སོ་ལས་ཀ་ལས་རེད་ཡོད་རེད། སོ་སོ་དཀའ་ལས་རྒྱག་ནས་བི་ཌིའོ་བཟོ་དུས། འཐེན་དགོས་ཡ་མི་འདུག་རྒྱབ་སྐྱོར་བྱེད་དགོས་ཡ་བྱེད་ཡོད་མ་རེད། འཐེན་དགོས་ཡ་བྱེད་ཡོད་མ་རེད། ཨ་ནི་ཁོ་རང་ཚོ་གིས་ད་ལྟ་ང་ཚོ་གཉིས་ལ་ཀོ་མེན་ཊི་སྡུག་པ་སྤྲད་དུས་ག་དུས་ང་ཚོ་གཉིས་མང་གི་སེམས་ཤུགས་འཕར་སོང་ར། སེམས་ཤུགས་འཕར་ནས་ད་དུང་མུ་མཐུད་ནས་ང་ཚོ་གཉིས་ཡར་རྒྱས་བཏང་ཡ་ཡར་རྒྱས་བཏང་ཡ་ཡིན། དང་པོ་ང་གཉིས་སེམས་ཤུགས་ཆག་ནས་བཞག་དགོས་བསམ་སོང་། ད་བཞག་ཡ་མེད། བཞག་ཡ་མེད། ཡུ་ཊུབ། ད་དུང་བཟོ་ཡ། ཡུ་ཊུབ་འདི་ཡ་དྲང་པོ་བཤད་ང་ཚོ་གཉིས་ཀྱི་ལས་ཀ་རེད་ར། ལས་ཀ་རེད། ལས་ཀ་རེད། ང་ཚོ་གཉིས་ཀྱི་ཨིན་ཀམ་ཡིན་ནའང་འདི་རེད་ར། ང་ཚོ་གཉིས་ཀྱི་ལོ་གཉིས་དཀའ་ལས་རྒྱག་རྒྱུ་གི་གྲུབ་འབྲས་དེ་འདི་རེད། འདི་ག་ལ་ནི་ང་ཚོ་གཉིས་ལ་ཟླ་བ་ལ་ཡིན་གཅིག་མིན་གཅིག་ལས་ཀ་བྱས་ན་ཡ་ཁྱོད་ཨོ་ཕིས་ལ་འགྲོ་ནས་ལས་ཀ་བྱེད། ཡང་མིན་ན་ཚོང་ཁང་ནང་ལས་ཀ་བྱེད། གཅིག་པོ་ལས་ཀ་མ་རེད། ད་འདི་ཡུ་ཊུབ་པའི་ང་ཚོ་ལས་ཀ་བྱེད་ཡོད་རེད་ཡ། རེད། ལས་ཀ་བྱེད་ཡོད་རེད། ང་ཚོ་གཉིས་ཟླ་བ་ལ་མཚམས་མཚམས་80000་རག་གི་འདུག་ར། རག་གི་འདུག་མཚམས་མཚམས་80000་རག་གི་འདུག་མཚམས་མཚམས་40000། མཚམས་མཚམས་30000། ཉུང་ཤོས་ལ་10000་ད་རག་གི་འདུག་ཡ། འདུག་འདུག་འདི་ང་ཚོ་གཉིས་ཀྱི་ང་རང་གཉིས་དཀའ་ལས་རྒྱག་རྒྱུ་གི་འབྲས་བུ་གིས་ང་ཚོ་གཉིས་ཀྱི་ཨིན་ཀམ་དེ་སླེབས་ཡོད་རེད་ཡ། སླེབས་ཡོད་རེད། སླེབས་ཡོད་རེད། དྲང་པོ་དྲང་རྐྱང་བཤད་ཡིན། ཁྱོད་རྣམ་པ་ཚོ་ལ་སླེབས་ཡོད་རེད། ཨ་ནི་ཁྱོད་རང་ཚོ་མ་དགའ་ཡིན་དེ་ཚོ་ཁྱོད་རང་ཚོ་གལ་སྲིད་ཨིན་ཀམ་དེ་དགོས་དྲན་ན་ཡུ་ཊུབ་བཟོ། དཀའ་ལས་རྒྱབ། ང་ཚོ་འགྲོ་ཡ། རེད་རེད། སླེབས་ཀྱི་རེད་ཁྱོད་ཚོ་ལ་ང་དེ་བཟོ། ང་བི་ད་ལྟ་སླེབས་འགྲོ་ཡོད་ད། སླེབས་འགྲོ་ཡོད་རེད། ཁོ་རང་བི་ཡ། ཟླ་བ་སྒྲོལ་མ་ཅེ་ནལ་གི་སླེབས་འགྲོ་ཡོད་རེད། པེ་ས་སླེབས་རོགས་བྱེད་ཡོད་རེད་ཡ། སླེབས་རོགས་བྱེད་ཡོད་རེད། ཨ་ནི་སོ་སོ་བཟོ་ད། བཟོ་ནི། མི་ལ་ཀོ་མེན་ཊི་སྡུག་པ་བྲིས་མ་བསྡད་ཡ། ཨ་ནི་སོ་སོ་ཡར་རྒྱས་བཏང་ད། ཨ་ནི་འདི་འདྲ་རེད་ཡ། ཨ་ནི་འདི་ག་ལ་ང་ཚོ་འདི་ལ་ཁ་སང་ཁབ་སེ་བཙོང་ཡག་གི་འདི་བྱེད་དུས་ག་དུས་ཡང་འདི་ལ་ཡང་ཀོ་མེན་ཊི་སྡུག་ཅག་བྲིས་ཤག་ཡ། འོ་འདི་ལ་བི་ཡང་ལན་རྒྱབ་ཆོག་བྱས་ར། འདི་ཁབ་སེ་བཙོང་ས་ཁབ་སེ་ང་ཚོ་ཁབ་སེ་ཁྱབ་བསྒྲགས་བྱས་ར། ན་འདི་ལ་ག་བྲིས་ཤག་ད། སྐར་མ་གཅིག་གོ། དེ་རིང་ཧི་སབ་ཀི་ཏབ་ཚང་མ་བྱེད་འོ་ཡ། ཀོ་མེན་ཊི་སྡུག་པ་བྲིས་ཚང་མ་ཡ། འདི་ངེད་ལ་བྲིས་ཤིག་དེ་ལ་ཡ། ཀོ་མེན་ཊི་ཚང་མ་ཀློག་འོར་ད་ང་ཚོ་གཉིས་ལ་ཡ། ཡེ། འདི་རེད་འདི་དེ། སྐར་མ་གཅིག་གོ། ག་འདྲ་སྟ། འདི་ག་ལ་དུ་ར་ལས་ཀ་མེད་རྒྱུ་ལ་ཤ། ཇོབ་ལེས་ལ་དུ་ར། ཨ་ནི་འདི་ཇོབ་ནེས། ལོ་20། ཁ་ལོ་ལོ་20་རྗེས་ལ་ཁྱོད་ཚོ་ཡ་རྒན་གསོ་ཁང་ལ་འགྲོ་ཡ་རེད་ཤི་འགྲོ་ཡ། ཨེ་འདྲ་ཀོ་མེན་ཊི་བྲིས་ཤག་ཡ། འདི་ག་ལ་ལས་ཀ་མེད་རྒྱུ་ལ་ཤི་ར། ཨོ་ཁེ། ང་ཚོ་གཉིས་ལས་ཀ་མེད་རྒྱུ་ཡིན་མིན་དེ། རྗེས་ལ་ཧ་གོ་རེད། རྗེས་ལ་ཧ་གོ་རེད་ཡ། རེད་རེད། ང་ཚོ་གཉིས་ལས་ཀ་འདུག་མི་འདུག་དེ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་ཀོ་མེན་ཊི་ཡག་པ་སྤྲད་མཁན་ཀོ་མེན་ཊི་ཡག་པ་སྤྲད་མཁན་དང་ད་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་95%་དེ་ལ་ལབ་ཡི་མེད་ད་ར། ཨ་ནི་5་སྡུག་པ་ལབ་དེ་ནམ་རྒྱུན་རྟག་པར་རེ་ཞིག་ཀོ་མེན་ཊི་སྡུག་པ་སྤྲད་དེ་ཡིན་དང་དེ་ཚོ་ལ་ལབ་ཡི་ཡོད་ར། རེད་རེད་རེད། ཁོང་ཚོ་ལ་ང་ཚོ་གཉིས་ཀྱི་ཅེ་ལེན་ཇི་ཡིན་ར། ང་ཚོ་གཉིས་ལས་མེད་མིན། མིན་དངོས་གནས་མིན། ད་རི་ཛལ་ཊི་དེ་ངས་རྗེས་ལ་སྟོན་དགོས་ར། རྗེས་ལ་སྟོན་དགོས། ད་ང་ཚོ་གི་ཁྱོད་ཚོ་ལ་འཁྲུག་པ་འཛིང་བསྡད་ན་ཁག་པོ་ཆོད་ཡོད་མ་རེད་ར། ཡོད་མ་རེད། ཕར་སྡུག་ཅག་ལབ་ཚུར་སྡུག་ཅག་ལབ་དེ་འདྲ་ཡ། ང་ཚོ་གཉིས་ཀྱིས་ག་རེ་སྟོན་ཡ་ལབ་ན་གྲུབ་འབྲས་དེ་སྟོན་དགོས་ར། ལས་མེད་རེད་འདོད་ལས་ཡོད་རེད་འདོད་ཁྱོད་ཚོ་ལ་རྗེས་ལ་ངས་གྲུབ་འབྲས་སྟོན་དགོས། ཟླ་བ་གཅིག་ནང་ལོགས་ལ་ངས་གྲུབ་འབྲས་སྟོན་དགོས་ཡ། རེད་རེད། འདི་སྐབས་ལ་ཁྱོད་ཚོ་ཁ་ནང་ལ་མཛུབ་གུ་བཙུགས་དགོས་ཡ་ངས་བཟོ་དགོས་ཡ། ཨ་ནི་ད་ལྟ་ཁྱོད་རང་ཚོ་འགྲོ་ཡིན་ན། ལས་མེད་དངོས་གནས་ཁྱོད་རང་ཚོ་རེད་ར། རེད་རེད་རེད། ག་རེ་རེད་ལབ་ན། སོ་སོ་གི་སྤུན་ཀྱག་དང་དེ་འདྲའི་ཕྱི་རྒྱལ་ལ་ཡོད་ཀྱི་ར། ཁོང་ཚོ་གི་པེ་ཤ་བསྐུར་འོང་དེ་ཟ། ཨ་ནི་ཡུ་ཊུབ་འགྲོ་ལྟ། ཨ་ནི་ཀོ་མེན་ཊི་འགྲོ་སྡུག་པ་སྤྲད། ལས་ཀ་ཉི་མ་གཅིག་གི་ལས་ཀ་མ་བྱེད། ད་དུང་ཕར་ཚུར་པེ་ཤ་བསྐུར་རྒྱུ་དེ་ཟ། དུག་ལོག་རྫིག་པ་འགྲོ་ཀམ་པ་ནི་དུག་ལོག་གྱོན། ཡར་འཁྱམ་མར་འཁྱམ། འོང་དེ་གི་པེ་ཤ་ཅན་ཅ་གཏོར། སོ་སོ་ལས་ཀ་གཅིག་མ་བྱེད། ག་རེ་ཡིན་ན་མ་བྱེད། ཁ་ལོ་ད་བོད་གཞུང་གི་ལས་ཀ་བི་མ་བྱེད་ར། ཨོ་ཕིས་ལས་ཀ་བི་མ་བྱེད། ཚོང་བི་མ་རྒྱག། ཨ་ནི་ཡུ་ཊུབ་བི་མ་བཟོ། ཡུ་ཊུབ་བཟོ་ན་ཨིན་ཀམ་སླེབས་ཡོད་རེད། ཚང་མ་ཧ་གོ་རེད་ཡ། གལ་སྲིད་ཀྱི་ལོ་ཆུང་ཆུང་ཡིན་ན་ཕ་མ་གཉིས་ཀྱིས་དཀའ་ལས་རྒྱབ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 ་སློབ་གྲྭ་བཏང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 ་བྱས། ཨ་ནི་ཁྱེད་རང་ཚོ་མཛོད་ཁ་ནས་བསྡད་བསྡད་རེད་ར། བསྡད་བསྡད་ར། འདི་རེད་ད། ཨ་ནི་ང་ཚོ་གཉིས་འགྲོ་ཡོད་ན་ད་ང་ཚོ་གཉིས་ཡུ་ཊུབ་བཟོ་ནས་ང་ཚོ་གཉིས་ཨིན་ཀམ་བསགས་དགོས་རེད། ལས་མེད་རེད་དེ་ལས་མེད་རེད་མི་འདུག་རྗེས་ལ་ཧ་གོ་རེད་ཡ། རྗེས་ལ་གྲུབ་འབྲས་དེ་སྟོན་གྱི་ཡིན་ད། གྲུབ་འབྲས་དེ་སྟོན་དགོས་ར། ཟླ་བ་གཅིག་རྗེས་ལ་ཁྱོད་ཀོ་མེན་ཊི་སྡུག་པ་བྲིས་མཁན་དེ་ཚོ་ལ་རེད་ད་ཡ། ཅེ་ལེན་ཇི་ཀོ་མེན་ཊི་སྡུག་པ་བྲིས་མཁན་དེ་ཚོ་ལ་ཡ། ཀོ་མེན་ཊི་སྡུག་པ་དེ་བྲིས་མཁན་དེ་ཚོ་ལ། གཞན་པ་རྒྱབ་སྐྱོར་དེ་ཚོ་ལ་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡ་ན་མུ་མཐུད་ནས། དངོས་གནས་ཁོ་རང་། ཨ་ནི་འདི་འདྲས་རེད་ར། ཨ་ནི་འདི་འདྲས་བྱས་ནས་ཟ་ནས་མ་བསྡད་རོགས་བྱེད་ལབ་ཡ་ར། ཁྱེད་རྣམ་པ་ཚོ་པས་ད་ལྟ་ཀོ་མེན་ཊི་སྡུག་པ་བྲིས་མཁན་དེ་ཚོ་པས་ཡ། སོ་སོ་སོ་ཚོང་རྒྱབ། ཡང་མིན་ན་ཚོང་རྒྱབ་མ་ཐུབ་ན་ཨ་ནི་ལས་ཀ་བྱེད། ད་ལྟ་བར་དུ་ཕ་མ་གི་འགྲོ་སོང་བཏང་ནས་སློབ་གྲྭ་བཏང་ཡོད་རེད། ཀོ་ལེཇ་བཏང་ཡོད་རེད། ཚང་མ་འོ་འདི་ཌི་གི་རི་འདི་གི་བེད་སྤྱོད་བྱེད་ར། རེད། ནང་ལ་བཞག་མ་བཞག་ཡ། བརྙན་ཐུང་བཟོ། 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 ང་ཚོ་ལ་ཕྲག་དོག་ཟ་ཡི་ད། འདི་ནང་བཞིན་བརྙན་ཐུང་བཟོ། བརྙན་ཐུང་བཟོས་ནས་པེ་ཤ་རག་ཡི་རེད་ཡ། རག་ཡི་རེད་ནི། ཨ་ནི་འདི་གར་གོ་བྱེད་ཀྱི་མ་རེད་ར། དེ་འདི་རེད་ཡ། ལས་མེད་དངོས་གནས་ཁོ་རང་ཚོ་རེད་ར། ང་ཚོ་གཉིས་ལ་ལས་མེད་འགྲོ་ལས་འདི་ར། ད་ལས་མེད་ཡིན་མིན་དེ་ཟླ་བ་གཅིག་རྗེས་ལ་ཁྱོད་རྣམ་པ་ཚོར་སྟོན་དགོས་ཡ། ད་ལྟ་ཀོ་མེན་ཊི་སྡུག་པ་བྲིས་མཁན་དེ་ཚོ་ལ་ཡིན་ད། ཀོ་མེན་ཊི་ཡག་པ་བྲིས་མཁན་ལ་མུ་མཐུད་ནས་རྒྱབ་སྐྱོར་ཆེ་བ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། རེད་རེད་རེད། ང་ཚོ་གཉིས་འགྲོ་ཡ་ན་བརྙན་ཐུང་བཟོ་ནས་ང་རང་གཉིས་ཀྱི་འཚོ་བ་སྐྱེལ་ཡོད་ར། དྲང་པོ་བཤད་ར། བརྙན་ཐུང་བཟོ་ནས་འཚོ་བ་སྐྱེལ་ཡོད། ཞོར་ལ་ང་ཚོ་གཉིས་ཚོང་ཆུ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 ང་རྒྱག་ནས་ནི་པེ་ཤ་ཕྱེད་ཀ་རག་རྒྱུ་དེ་ཨ་ཅག་དང་ཨ་ཅག་ཕེ་མི་ལི་ལ་རོགས་པ་བྱེད་ཡོད། བྱེད་ཡིན་པ་ར། མཚམས་མཚམས་ང་ཚོ་གཉིས་ཀྱི་ཡུ་ཊུབ་ཀྱི་ཨིན་ཀམ་དེ་མཚམས་མཚམས་ཨ་ཅག་ལ་རོགས་པ་བྱེད་ཡོད་ར། བྱེད་ཡོད་ལབ་ནས་ཡོད་ཤེས་མེད་བྱེད་ཡིན། ཨ་ཅག་ལབ་ན་སོ་སོ་སྤུན་ཀྱག་ར་བྱེད་དགོས་ར། ཨ་ནི་ནང་མི་ལ་ང་ཚོ་འཆམ་པོ་ཡོད། འཆམ་པོ་དཔེ་ཡོད་ར། སྐྱིད་པོ་བསྡད་ཡིན་ད་ལྟ་བར་དུ། མི་ཚང་མ་གི་བརྙན་ཐུང་ནང་མཐོང་གི་ཡོད་རེད། མཐོང་བ་ནང་བཞིན་གི་ང་ཚོ་ད་ག་རང་བསྡད་ཡོད། ཡང་བརྙན་ཐུང་ནང་སྐྱིད་པོ་སྟོན་ཡ་མ་རེད་ད། རེད་རེད་རེད། ནང་མི་གཅིག་པོ་མ་རེད་ད། གྲོགས་པོ་གྲོགས་མོ་སུ་མཉམ་དུ་ཡིན་ན། གྲོགས་པོ་གྲོགས་མོ་སུ་དང་མཉམ་པོ་ཡིན་ན་འཆམ་པོ་ཡོད། གྲོགས་པོ་གཅིག་ལ་ད་ལྟ་བར་དུ་སྡུག་པ་བྱེད་མྱོང་མེད་ཡ། བྱེད་མྱོང་མེད། གྲོགས་པོ་གཅིག་ལ་མི་གཞན་པ་གིས་སྡུག་ཅག་ལབ་ན་ལམ་སང་ཁོ་ལ་སྡུག་ཅག་ལབ་ན་ང་ཚོ་གཉིས་མ་རབས་བྱེད་ཀྱི་མེད། འདི་ལ་ཁྱེད་ཚོ་རྣམ་པ་ཀུན་ཏུ་ང་ཚོ་གཉིས་ཀྱིས་རྒྱབ་སྐྱོར་བྱེད་ཡོད་ར། རྣམ་པ་ཚོ་མཁྱེན་མཁྱེན་པ་ར། འདི་མིང་སྟོན་མ་དགོས་པ་བྱས་ཧ་གོ་བ་ར། འདི་འདྲ་རེད་ར། ནི། ད་ང་ཚོ་གཉིས་ཀྱི་ལབ་རྒྱུ་རེད། ཡུ་ཊུབ་ང་ཚོ་གཉིས་མཚམས་བཞག་ཡ་མེད་ར། ད་ང་ཚོ་གཉིས་མཚམས་བཞག་ཡ་ག་ཅི་ལབ་ཡིན་ལབ་ན། འདི་ངེད་ལ་ང་ཚོ་གཉིས་མཚམས་བཞག་དགོས་བསམ་ནས་འདྲ་བསམ་ལ་འཁོར་སོང་ཡ། ཀོ་མེན་སྡུག་ཅག་འདྲ་བྲིས་ནས་ད་ང་ཚོ་གཉིས་ལ་ད། ཚོང་ཁང་ལ་བའི་རྒྱབ་སྐྱོར་འདྲ་བྱེད་ཀྱི་མི་འདུག་ར། དེ་འདྲ་སོང་ཙང་ནས་ང་ཚོ་གཉིས་པའི་བློ་ཕམ་པོ་བྱུང་སོང་ར། དེ་འདྲ་སོང་ཙང་། ད་ང་ཚོ་གཉིས་ད་ལྟ་རྡ་རམ་ས་ལ་སྡེ་བ་ལ་ང་ཚོ་གཉིས་ཁ་ཟས་བཙོང་ག་འགྲོ་ཡ་ཡིན་ར། ཨོ་ཌར་མ་ལེན་ན་ཁྱད་མི་འདུག་ང་ཚོ་གཉིས། མི་འདུག་མི་འདུག་ཁ་ཟས་བཙོང་ག་འགྲོ་ཡ་ཡིན། དཀའ་ལས་རྒྱག་ཡ་ཡིན་ར། ནི་དཀའ་ལས་རྒྱག་ཡ་ལ་ངོ་ཚ་དགོས་མ་རེད་སོང་བ་བྱེད་ཡ། མ་རེད་མ་རེད། སོ་སོ་སོ་དཀའ་ལས་རྒྱབ་འགྲོ་ཡ་རེད། མི་ཚང་མ་དཀའ་ལས་རྒྱག་ཡ་ལ་ངོ་ཚ་དགོས་མ་རེད་ད། ཚོང་རྒྱག་དགོས་རེད་མ་གཏོགས་སློང་མོ་སློང་གི་ཡོད་མ་རེད། ཟ་ཉལ་སུ་སྤུན་ཀྱག་གི་པེ་ཤ་བསྐུར་རྒྱུ་དེ་ཟ་ཉལ་བསྡད་ན་ངོ་ཚ་ཡ་ར། རེད་རེད། དེ་འདྲ་བྱེད་ཀྱི་མ་རེད། ང་འདྲ་བོ་ཡིན་ན། དྲང་པོ་བཤད་ཡ་ར། ངས་ཅིག་དགའ་བོ་ཨ་རི་ལ་ཡོད་རེད་ཡ། རེད་རེད། ད་དུང་ང་གི་མོ་རང་པེ་ཤ་བསྐུར་ང་དེ་ཟ་བསྡད་དེ་ན་འགྲིག་འོར་ད། དུག་ལོག་རྫིག་པ་གྱོན། ང་རང་དགའ་བོ་གི་པེ་ཤ་བསྐུར་རྒྱུ་དེ་ཟ་བསྡད་བྱས་ན་འགྲིག་འོར་ར། རེད་རེད། ཡུ་ཊུབ་འགྲོ་སོ། ཁ་ཟས་འགྲོ་བཙོང་རྒྱུ་དེ་གོ་མ་རེད་ད་སྐྱོང་མདོག་གོ་བྱས་ནས་ཡ། ཡིན་ན་ཡང་ང་གི་མོ་འགྲམ་ནས་པེ་ཤ་ལེན་གི་མེད་ར། ང་རང་ང་རང་ཡུ་ཊུབ་བཟོ་ང་རང་ང་རང་ང་ཚོ་གཉིས་དཀའ་ལས་རྒྱག་ནས་ཡ། པེ་ཤ་བསགས་འོ་རེད། ཨ་ནི་མཉམ་དུ་ཞོར་ལ་ང་ཚོ་གཉིས་ཚོང་ཆུང་ཆུང་ཆུང་རྒྱག་འོ་རེད། འདི་གི་པེ་ཤ་འདི་གི་ང་ཚོ་ཨ་ཅག་ལགས་པའི་ཕན་ཐོགས་འོ་རེད། ང་རང་གཉིས་པའི་ང་རང་གཉིས་རྐང་པ་ཁ་ལ་ཡར་ལངས་ཐུབ་བསྡད་ཡོད་རེད་ཡ། རེད་རེད་རེད། ཨ་ནི་དེ་འདྲས་སོང་ཙང་། ང་རང་གི་དགའ་བོ་འགྲམ་ནས་པེ་ཤ་ཟ་ཡི་མེད། མཚམས་མཚམས་མོ་ང་ལ་གིཕ་འགྲོ་བསྐུར་གི་རེད། ཧང་གོ་འགྲོ་དང་སྐོར་འགྲོ། འདི་ང་རང་ལ་གིཕ་བསྐུར་གི་ཡོད་རེད། མཚམས་མཚམས་ཡ་འདི་ལེན་གི་ཡོད་ར། གཞན་པ་ང་ཕ་ཁ་གདང་ག་དུས་ལ་པེ་ཤ་ཟླ་བ་ཟླ་བ་ལ་པེ་ཤ་བསྐུར་ཞིག་ལ་འདི་འདི་མེད་ར། རེད་རེད། སོ་སོ་སོ་རྐང་པ་ཁ་ལ་ལངས་ཊྲའི་བྱེད་ཡོད་ར། འོ་འདི་ཚང་མ་ལ་མོ་ཊི་ཝེ་ཊི་རེད་ར། མ་བྱེད་རོགས་བྱེད་ལབ་ཡ་ར། སོ་སོ་སོ་རྐང་པ་ཁ་ལ་ལངས། སོ་སོ་སོ་བི་ཛི་ནེས་བྱེད། ཡང་མིན་ན་ལས་ཀ་བྱེད། ཡང་མིན་ན་ཡུ་ཊུབ་བཟོ། མི་ལ་ཅིན་ཅ་ཕྲག་དོག་ཟ་ཁ་གདང་བསྡད་མ་བསྡད་ར། འོ་འདི་ལབ་ཡ་ཡིན་ནི་ང་ཚོ་གཉིས་བི་ཌིའོ་འདི་མུ་མཐུད་ནས་བཟོ་ཡ་ཡིན་ར། བཟོ་ཡ་ཡིན། ཁ་ཟས་བཙོང་ག་རྡ་རམ་ས་ལ་ལ་སླེབས་ཡ་ཡིན་ར། སླེབས་ཡ་ཡིན་ད། ཨ་ནི་ད་ལྟ་བིར་ལ་མི་ཡོད་མ་རེད། ཁ་ཅིག་ལ་ན་ཚང་མ་བཟོ་གྲྭ་བཙོང་ག་འགྲོ། ཨ་ནི་ད་རྒན་གོག་འགྲོ་ཁ་ཤས་འདུག་ཁ་ཟས་ཉུང་མ་ར་སྙིང་རྗེ། རེད་རེད་རེད། བཙོང་ས་འགྲོ་ཡོད་མ་ད། རྡ་རམ་ས་ལ་ལ་བོད་པ་མང་པོ་ཡོད་ར། ཡོད་རེད། ཨ་ནི་ཡོད་དུས་ལ་བཙོང་ག་འགྲོ་ཡ་ཡིན་ར། ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། དཀའ་ལས་རྒྱག་ཡོད། ལོ་ཆུང་ཆུང་ཡིན་ར། དཀའ་ལས་རྒྱག་དགོས་རེད་ར། ཨ་ནི་ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་མཐའ་མ་འདི་ལ་ག་ལབ་ཡ་ལབ་ན་ར། ད་ལྟ་ང་ཚོ་ལ་མུ་མཐུད་ནས་སཔོར་ཊི་ཡག་པོ་བྱེད་དེ་ཡིན་དུས་ཚོ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཀོ་མེན་ཊི་སྡུག་པ་སྤྲད་མཁན་མི་ཁ་ཤས་ཤིག་འདུག་དེ་ཚོ་ལ་ཨ་ནི་ད་ལྟ་ཅེ་ལེན་ཇི་ཡིན། ནེག་སི་ཟླ་བ་ལ་ཁྱེད་རྣམ་པ་ཚོ་ལ་རི་ཛལ་ཊི་སྟོན་དགོས། ལས་ཀ་རེད་འདོད་ལས་ཀ་རེད་མི་འདོད་ཡ། གྲུབ་འབྲས་དེ་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། ཨོ་ཁེ། འོ་འདི་ལབ་ཡ་ཡིན་ར། སྟོན་ཡོང་དུས་སྐབས་སུ་ནི་ཁྱེད་རང་ཚོ་མཛུབ་ཁ་ན་སྡོད་དགོས་ཀྱི་རེད། མཛུབ་ཁ་ན་བཙུགས་ཨ་ནི་བསྡད་དེ་ལོ་ཁྱེད་ཚོ་ཡ་ད་འདོད་ཡ་གཉིད་ཁུག་བསྡད་དེ། རེད་རེད། མ་ལངས་ཡ་ད་ཉལ་ས་ན་ཆུ་ཚོད་10་11་བར་དུ། འོ་འདི་རེད་ལ་ཡ། ང་ཚོ་གཉིས་ང་རང་གཉིས་འགྲོ་ཡིན་ན་ཡུ་ཊུབ་བཟོ་ནས་ཇར་ནི་དེ་དཀའ་ལས་ཁག་པོ་ཡོད་རེད་ཡ། འདི་འདྲ་བྱས་ནས་ཡ་ལོ་གཉིས་འགྲོ་རེད། ད་ད་ལྟ་ང་ཚོ་གཉིས་ཡག་པོ་སླེབས་བསྡད་གནས་སྟངས་ཡ། ཨ་ནི་དེ་འདྲ་སོང་ཙང་ཁ་ཤས་ཀྱིས་ཡང་ཨ་འདྲ་བྱེད་ཀྱི་འདུག་ཨ། འདུག་འདུག་འདུག་ཨ་ནི་འོ་འདི་རང་ལབ་ཡ་ར། ཨ་ནི་ཚང་མ་སོ་སོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་འཆམ་པོ་ཅིག་བསྡད་རོགས་བྱེད་ལབ་ཡ་ར། འདི་རེད། ཨ་ནི་གལ་སྲིད་ཚང་མ་ཁ་ལོ་ད་ཁ་ཤས་ལ་ཕོག་ཡོད་ན་དགོངས་དག་ལབ་ཡ་ར། ཨ་ནི་རེད་རེད། ང་ཚོ་གཉིས་ལ་ཀོ་མེན་སྡུག་པ་སྡུག་པ་སྤྲད་མཁན་དེ་ཚོ་ལ་ཕོག་ན་སྡུག་སྦྱོང་བྱེད་ལབ་ཡ་ར། རེད་རེད་རེད། འོ་འདི་རེད་ཡ་ཡ། ཁོ་ཚོ་ལ་ད་ཀོ་མེན་སྡུག་པ་སྤྲད་མཁན་དེ་ཚོ་ལ་ད་ཕོག་ཡོད་ཀྱི་རེད། ཕོག་ན་སྡུག་ཕོག་ན་སྦྱོང་བྱེད། ཐབས་ཤེས་ཡོད་མ་རེད། ཕོག་ལེ་ཚུར་བཟོ་ན། ཕར་བས་ཨ་ནི་ཕར་ལན་བྱེད་ཀྱི་ར། དེ་རེད་ཁོ་རང་རེད། ཕོག་ན་སྡུག་སྦྱོང་རེད་ནི། སྡུག་སྦྱོང་བྱེད་ལབ་ཡ་ར། ཨ་ནི་འདི་ཟླ་བ་ནེག་སི་ལ་ཁྱོད་ཚོ་ལ་རི་ཛལ་འདི་སྟོན་དགོས་ཡ། རེད་རེད་རེད། ལས་མེད་རེད་དེ་ལས་མེད་རེད་མི་འདུག་ཡ། སུ་ལས་མེད་རེད་དོ་སྟོན་དགོས། རི་ཛལ་ཡོད་ཡ། རི་ཛལ་མ་སྟོན་ན། ཚུགས་པ་ཁ་ཡི་སྡུག་ཅག་ལ་དེ་ན་ཁ་ཆོད་ཡ་མ། རི་ཛལ་འདི་སྟོན་དགོས་རེད་ཡ། འོ་འདི་རེད། ཁ་འཁྲུག་པ་འཛིང་ན་ཆོ་ག་རེ་ཡོད་རེད། དངོས་གནས་ཤེས་ཀྱི་མེད་ར། ཁྱེད་རང་ཚོ་ཀ་མེན་ནོ་གཉིས་སྡུག་པ་སྤྲད་ནས་འཁྲུག་པ་འཛིང་ན་ཆོ་ག་རེ་ཡོད་རེད། ང་ཚོ་ལ་དངོས་གནས་བྱས་ན། ཁ་ཅིག་ནས་སྤྲད་དགོས་རེད། ཁྱོད་ཚོ་གི་སྒོར་མོ་གཅིག་ང་ཚོ་ཁྱི་མེད་ར། ཁྱི་མེད་བ། ཡུ་ཊུབ། ཁྱོད་ཚོ་ཡིས་ང་ཚོ་ལྟ་གི་ཡོད་རེད། ལྟ་ཡ་ཡོད་རྒྱུ་དེ་པེ་ཤ་སྤྲད་ཡོད་མ་རེད་ད། འདི་ཁོ་རང་ཡུ་ཊུབ་ཁོ་རང་ད་ང་ཚོ་ནེཊ་ཕི་ལིག་སི་འགྲོ་ཡོད་ན་པེ་ཤ་རྒྱག་ནས་ཟླ་བ་ཟླ་བ་ལ་ལྟ་ན་པིག་ཅར་བྲོ་བ་མི་འདུག་ན་ཀོ་མེན་ཊི་ནང་འགྲིག་གི་ཡོད་ར། ཁ་ཅིག་པེ་ཤ་ཨིན་ཝེ་སི་བྱེད་ཤེས་ར། པེ་ཤ་འཕྲོ་བརླག་འགྲོ་གི་ཡོད་ར། མུ་བི་ལྟ་ག་ཧོལ་ནང་ལ་འགྲོ་ན་མུ་བི་དེ་ཡག་པོ་མི་འདུག་ན་སོ་སོ་གི་པེ་ཤ་སྤྲད་ནས་མུ་བི་དེ་ལྟ་ག་འགྲོ་ར། ཨ་ནི་ལབ་ཡ་ཡོད་ར། ཡུ་ཊུབ་ཕི་རི་རེད་ད། པེ་ཤ་ཁ་ཁུ་ཅིག་སྤྲད་ཡོད་མ་རེད་ད་ཁྱོད་ཚོ་ཡ། འོ་འདི་ལབ་ཡ་ར། ཡ་ཡ། ཨ་ནི་ཚང་མ་ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། ཨ་ནི་ང་ཚོ་གི་ད་ལྟ་སབ་སི་ཀ་རའི་བར་ད་ཡག་དེ་ཚོ་ལ་ཨ་ནི་དགོངས་འགལ་མེད་པ་ཞུ་ལབ་ཡ་ར། ཨ་ནི་ཀོ་མེན་སྡུག་པ་དེ་ཚོ་ལ་ཨ་ནི་སྡུག་སྦྱོང་བྱེད་ལབ་ཡ་ར། དེ་རེད། འདི་ལབ་ཡ། ཨ་ནི་མཐའ་མ་དེ་ལ་ཁྱེད་རྣམ་པ། དེ་རིང་རེད་མ་ཤེས་ངས་ཁ་ཐུག་ཁོ་རང་སྡུག་སྦྱོང་བྱེད་ལབ་ཁོ་རང་མ་མྱོང་ད། རེད་རེད་རེད། དེ་དེ་རིང་དངོས་གནས་ཁོ་རང་ཁ་ཐུག་ཁོ་རང་ལབ་བྱ་ཡ་ར། ཀོ་མེན་སྡུག་པ་བྲིས་མཁན་དེ་ཚོ་ཕྲག་དོག་ཟ་མཁན་དེ་ཚོ་སྡུག་སྦྱོང་བྱེད་དེ་ནི། རེད་རེད་རེད། ཡ་ཡ། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་ཀྱག་མཉམ་དུ་འཆམ་པོ་བྱས་བསྡད་རོགས་བྱེད། གྲོགས་པོ་གྲོགས་མོ་མཉམ་དུ་ཡ། ཨ་ནི་ད་སོ་སོ་ལ་རྐང་པ་འཐེན་མཁན་ཡོད་རྒྱུ་དེ་ཚོ་ལ་ཏིས་ཏིས་ཡ་མཚམས་མཚམས་ལ་ཕར་ལན་སྤྲད་དགོས་རེད་ཡ། རེད་རེད། ཨ་ནི་རྟག་པར་ཞིག་སྒུར་བསྡད་ན་ག་དུས་ན་གང་ལ་འཛག་བསྡད་ཀྱི་ད། གང་ལ་འཛག་བསྡད་ཀྱི་རེད། ཉམ་ཆུང་ག་དུས་ན་སྒུར་བསྡད་ན་ཡ་ཡ་མེད་བཏང་བཞག་ན་ཡ། ཉི་མ་གཅིག་ལན་སྤྲད་དགོས་རེད་ཡ། དེ་རི་ཛལ་ག་ལ་རེད་རེད། སྤྲད་ན་ཨ་ནི་ཁོང་ཚོ་ཨ་ནི་ཧ་གོ། རྟག་པར་གྱི་སྒུར་བསྡད་ན་མཚམས་མཚམས་ནས་རྐུན་མ་གེམ་ལེན་འོང་གི་འདུག་ར། མཚམས་མཚམས་ནས་ནི་མོ་ཊ་དེ། མོ་ཊ་སྒོར་མོ་500་ལ་བཙོང་ལེན་གྱི་འདུག་མཚམས་མཚམས་ནས་ལས་མེད་ལེན་གྱི་འདུག་ལས་མེད་ལེན་གྱི་འདུག་ད་དེ་ཚོ་ལེན་ན་ཆོ་ག་རེ་བ་རེད་ཁོང་ཚོ་ལ། ར་ཡ་སྐད་སྐུ་ཅང་མ་རེད། རེད་རེད། ཡ་ཡ། ད་ང་ཚོ་གཉིས་ཡ། དེ་རིང་ཏིས་ཏིས་ཆགས་ཤག་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། ཨ་ནི་ང་ཚོ་གཉིས་སེམས་པ་སྐྱོ་མེད་པ་ཆགས་ཡ་ར། ཨ་ནི་ཤོར་འགྲོ་ད་ཁ་ནས་ར། འགྲོ་འགྲོ་དགོངས་དག་ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། བའི་བའི།